ཐོག་མ་དེར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ཨ་ནི་མི་མང་པོ་ཅིག་གིས་འདུག་སོ་ག་རེ་ཟ་མཆན་ནང་ལ་སྐྱོན་གྱི་འདུག་ར། ཁྱེད་རང་བཟའ་ཟླ་ག་པར་འགྲོ་རེད། ཨ་ནི་བཟའ་ཟླ་གི་གཞས་མ་བཏང་ནས་རྒྱུན་རིང་པོ་ཞེ་པོ་འགྲོ་སོང་ལབ་བྱས་མི་འདུག་ཨ་ནི་ངས་ཉིན་སྔོན་མ་ནས་ལབ་ཀྱི་ཡོད་རེད། ད་མོ་སླེབས་ཀྱི་རེད་སླེབས་ཀྱི་རེད་སླེབས་ཀྱི་རེད་ལབ་བྱས་མི་འདུག་ད་ཕའི་ནལ་ལི་ངས་མོ་འདུག་སྐད་བཏང་ཡོད་ར། ཨ་ནི་མོ་རང་གིས་འདུག་གཞས་བཏང་གི་རེད། ཨ་ནི་ག་རེ་ཟ་ཁྱོད་རང་ཚོ་ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་མོ་རང་གིས་གཞས་བཏང་གི་རེད། ང་རང་ཡང་གཞས་ཅིག་བཏང་ཡོད་ར། ཨ་ནི་ཧོབ་ཕུ་ལི་ཚང་མ་ལ་སྤྲོ་བོ་ཆེན་པོ་བྱུང་བའི་རེ་བ་ཡོད། སི་ཊར་ཊི་བྱེད་དགོས་ར། ད་ང་ཡང་ཁོ་བརྙན་ཐུང་ཨ་ནི་བཏང་བཞག་ར། ཡག་པོ་ད་ཆགས་ཀྱི་ཡོད་མེད་ཧ་གོ་ཡོད་མེད་ར། དེང་སང་ང་སྐད་ཚང་མ་འདི་ཆགས་དུས་ཤ་ཨ་ནི་གཅིག་ད་ང་ད་ལྟ་ཆམ་པ་ན་དུས་ར་སྐྱིད་པོ་མི་འདུག་ར། ཏིས་སྐད་ག་རེ་ཟ་གཞས་བཏང་ཡ་ཏིས་ཅིག་བདེ་བོ་མེད་རྒྱུ་རོ་ཅི་འདུག་ར། རེད། མོ་རང་རོ་ནས་ད་གཞས་རྒྱུན་རིང་པོ་འདུག་སེ་མ་བཏང་ནས་ད་ངས་ཧ་གོ་ར་ནང་ལ། ཧ་གོ་གི་ཡོད་ཀྱི་ར། སྔོན་མ་ནས་ངས་ལབ་ཡིན་ར། ང་སྔོན་མ་འགྲོ་ད་བཏང་ཐུབ་མི་འདུག་སྔོན་མ་སྔོན་མ་ང་ཡག་པོ་ཨོ་སི་བཏང་གི་ཡོད་ར། དེང་སང་ཧ་མོ་སི་ད་སྐད་ཡག་པོ་དེང་གི་མི་འདུག་ར། ཡིན་ན་ངས་ཁྱོད་ཚང་མ་ཆེད་དུ་གཅིག་བཏང་དགོས་ཡང་བསྐྱར་ཅིག་ཨ་ནི་སྤྲོ་བ་ཆེན་པོ་བྱུང་བའི་རེ་བ་ཡོད། क्या कहे दिल से धड़कने पागल, सुन लो क्या बोले सांसों की हलचल। बांसुरी होठों से जो कहे, तुम लबों से बोलो ना। तितलियां जो फूलों से कहे, तुम नजर से बोलो ना। हौले से बोलो ना, चुपके से बोलो ना, बोलो ना, बोलो ना, बोलो भी बोलो ना। དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་བཏང་སོང་། ཨ་ནི་ཡག་པོ་དཔེ་ཆགས་སོང་། ཡག་པོ་དཔེ་བཏང་སོང་ར། མོ་རང་འགྲོ་ནི་ད་གཞས་མ་བཏང་རྒྱུན་རིང་པོ་འགྲོ་ར། ད་ཨེ་འདྲ་རྒྱུན་རིང་པོ་འགྲོ་བྱས་ནི་སྐད་འདི་འདྲའི་བཏང་ན་འདི་ཡང་ཨེ་འདྲ་བྱས་པ་ཡ། སྤུ་འདི་ཚང་མ་ཁ་ལ་སླེབས་སོང་། མོ་རང་ད་འདི་ཆམ་པ་རྒྱག་འདུག་སྙིང་རྗེ། ཨ་ནི་ཡིན་ནའི་ད་ངེད་ཀྱི་ད་བརྙན་ཐུང་འདི་གལ་ཆེན་པོ་རེད་ལབ་ཡིན་པ། ཆམ་པ་འདི་བཞག་ལེ་ར་བཏང་ཤོག་ལེ་ར། ད་ཁྱོད་ཚང་མ་ལྟ་ལོ་ཆོ་ག་ད་འདི་འདྲ་རོ་ཅིག་ར་ད་ག་ལ་ཡོ། ཨ་ནི་ད་ང་རང་གཞས་བཏང་ཡ་རོ། གཞས་ངས་གཞས་ག་རེ་བཏང་བ་ན། ད་ང་ཡི་གཞས་ང་ད་གཞས་མ་ཤེས་མཁན་རྐྱང་རྐྱང་རེད་ཡ། གཞས་མ་ཤེས་མཁན་རྐྱང་རྐྱང་བྱས། ཨ་ནི་དེ་འདྲ་སོང་ཙང་ད་ང་གུ་གལ་འདི་བེད་སྤྱོད་བྱེད་དགོས་འདུག་རེད་མ་རེད། ད་ང་གཞས་ཅིག་བཏང་ཡ་རོ། ད་ང་འགྲོ་ཡིན་ན་ད་གཞས་ཞུ་ཞུ་ད་དྲང་པོ་ཤོད་རོ། ཉན་གི་མེད་རོ། ཨ་ནི་ཨིན་ཇི་གཞས་ཡིན་ནའི་འདྲ། བོད་གཞས་ཡིན་ནའི་འདྲ། ངས་སྔོན་མ་འགྲོ་ངག་ཐོག་བརྗོད་འདྲ་འགྲོ་བྱེད་ཀྱི་ད་འདི་འགྲོ་མི་འདུག་ཡ། ད་ཧ་མ་སི་ད་བུ་ཌ་ཆེ་ས་དོ། ད་བུ་ཌ་ཆེ་ས་ཞིག་ད་ལའིབ་དུས་ད་ཧ་མ་སི་ད་ཆང་ས་རྒྱག་ཚར་ནས་ཕྱིན་ནས་འདི་རུ་ཆ་དུ་ཞིག་ད་ཁ་ལོར་ད་ཉོབ་ཏོ་ཚ་དུ་ཚ་དུ་འགྲོ་དུ་ལས་ཆ་མཚན་མོ་ལས། ཁོ་ཅིག་ཀྱང་ང་ཡི་ཨེ་འདྲི་ཆ་དུ་ཞིག་ད་འདི་མི་འདུག་སྔོན་མ་འགྲོ་འཁྲབ་པའི་འགྲོ་ད་དཔེ་དགོས་ཡ། ད་དེང་སང་ཨེ་འདྲི་ལ་ད་འདི་སྐྱིད་པོ་འདུག་ཚོར་གི་མི་འདུག་ར། ཨོ་ལ་དུས་ཚོད་འཕྲོ་བརླག་འགྲོ་ཐུག་ནང་ལ་བསྡད་སྐྱིད་པོ་བྱས་ནས། བསྡད་དེ་སྐྱིད་པ་མཐོང་འདུག་ར། དེ་འདྲ་སོང་ཙང་ད་སྐད་ཆ་མང་པོ་མེད་པ་བྱས་གཞས་ཤིག་བཏང་ཡ་རོ། ཇཱན་ནི་སར་རོ། གཞས་དེ་མིང་ཇཱན་ནི་སར། སྔོན་མ་སྔོན་མ་བཏང་ཡ་ད་མང་ཅིག་གོ་མེད་རོ། ཨ་ནི་གཞས་དེ་ཚང་མ་ལ་སྙན་པོ་ཡོང་བའི་རེ་བ་ཡོད། मरेंगे दीवानगी मेरी, न मारेंगे आवारगी मेरी, के मारेगी ज्यादा मुझे मौत से नाराजगी तेरी। क्यों इतना हुआ है तू खफा, है जिद किस बात की तेरी, के मारेगी ज्यादा मुझे मौत से नाराजगी तेरी। जानिसार है जानिसार, तेरे प्यार पे मेरे यार। जानिसार है जानिसार, तेरे प्यार पे मेरे यार। जानिसार है। ཨ་འདྲ་འགྲོ་ཅི་ཡིན། ཨ་ནི་ག་འདྲ་བྱུང་སོང་ཧ་གོ་མ་སོང་། ཨ་ནི་སྐད་ད་ཏིས་ཅིག་ཉག་བསྡད་ཀྱི་འདུག་རེད་ཤག་ཨ་ནི་ཁྱེད་རང་གཞས་བཏང་ཡ་ཡོད་ད་གཞན་པ། གཞན་པ། གཞན་པ། དེ་ཅི་འདུག་གཞན་པ་འདི་ཡོད་མ་རེད། གཞན་པ་ཡ། ད་ལྟ་འདི་རྙིང་པ་འདི། ད་གཞན་པ་ཅིག་བཏང་དགོས་ར། གཞས་རྙིང་པ་ཅིག་བཏང་དགོས་ར། ག་རེ་རེད། གཞས་རྙིང་པ་ག་རེ་རེད། གཞས་གཞན་པ་ཞིག་བཏང་། ག་རེ་བཏང་ནས་འགྲིག་གི་རེད། ད་གཞས་རྙིང་པ་ཡིན་ན་གསར་པ་ཡིན་ན་ཁྱོད་རང་ད་ཤེས་ཀྱི་བྱོས་ར། आपकी आँखों में कुछ महके हुए से राज है, आपकी आँखों में कुछ महके हुए से राज है, आपसे भी खूबसूरत आपकी अंदाज़ है, आपकी आँखों में कुछ महके हुए से राज है। ཝུ། དཔེ་ཚོ། མོ་ར། ད་ག་རང་ཡིན། མོ་ར་དེ་ཆམ་པ་འགྲོ་རྒྱུ་དེ་ད་ག་རང་མ་རེད། ད་ང་ཡི་ཐ་མ་ཅིག་བཏང་ཡ་རོ། ང་བཏང་ཅེས་མ་རེད། ང་ར་ཐ་མ་ཅིག་བཏང་འདུག་ཁར་ས། ང་ཚོ་བརྙན་ཐུང་འདི་འདུག་བསམ་ཤེས་ཡ་རོ། ཡག་པོ་བཏང་སོང་ངོ་ནོ་ར། ཨ་ནི་ངས་ཅིག་བཤད་དེ་ཁོ་ཡོད་རེད། ཡ་ད་ང་གཞས་ཅིག་བཏང་ཡ་རོ། གཞས་དེ་མིང་ལ་ཨ་ནི་བོད་གཞས་བཏང་ཡ་རོ། བོད་གཞས་མ་བཏང་ན་ཡང་དངོས་གནས་བོད་པ་ཡིན་པ་མི་འདུག་ཨ་ནི་བྲོ་བ་མི་འདུག་རོ། བོད་གཞས་ལ་འདི་ད་ཁྱོད་རང་ཚོ་མང་ཆེ་གོ་ཚར་ཡོད་ཀྱི་རེད་ཡ། གཞས་དེ་མིང་ལ་ནང་ཆེན་གྱི་བུ་མོ་ཟེར། ནང་ཆེན། གཞས་མིང་ནང་ཆེན་གྱི་ནང་ཆེན་རེད་རོ། ཨ་ནི་མོ་རང་འདུག་ནང་ཆེན་ནས་ཡོད་དུས་ཨ་ནི་ནང་ཆེན་གྱི་གཞས་ཅིག་ཨ་ནི་བོད་ནས་ད་ལྟ་ཨ་ནུ་ལབ་སིང་གར་ཅིག་ཁྱོད་ཚོ་ཧ་གོ་གི་རེད་ཡ། ཨ་ནུ་ལབ་ན་འདི་རེད། ག་རེ་ཟ། ང་ཚོ་ཕར་ཕར་དོ་དུས་བཏང་ངེས་བྱོས། ཨོ་དེ་ཨ་ནུ་གི་ད་ཁ་ལོ་ཁོ་རང་ཚོ་བེན་ནང་ལོགས་ལ་བུ་སྐར་མ་བྱོས། ཨོ་ཁོ་གིས་བཏང་གི་རེད། ཁོ་མིང་ད་ང་དམིགས་བསལ་ཤེས་ཀྱི་མེད་རོ། དགོངས་པ་མ་ཚོམ། ནས་ཁོ་རང་གི་གཞས་དཔེ་སྙན་པོ་བཏང་ཤག་ཨ་ནི་གཞས་འདི་ག་ཅིག་ང་བེད་ཁོ་རང་ཧྥེན་ཡིན་པ། དུས་ཚོད་མང་མ་གང་ཡོང་གཞས་བཏང་ཡིན། ཚང་མ་ལ་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད། སྐུ་གདུང་སྐུ་གདུང་མཆོད་རྟེན་གྱི་སྐོར་ལམ་ནས་བྲིས་པའི་ཨོ་ནང་ཆེན་གྱི་བུ་མོ། ཨོ་སེམས་པའི་ཚོར་སྣང་མ་དགའ། ཁྱོད་ནི་ང་རང་གི་བརྩེ་རོགས། བར་གྱི་ལམ་ལ་ལང་ཚོ་ཤོར་བའི་ཨོ་རྒྱང་རིང་གི་བུ་ཆུང་། ཁྱོད་རང་སེམས་པ་ན་ཡི་མ་ཕམ་རོགས། རང་གི་འདྲིས་པའི་ཕ་ཡུལ་ལ་ལོག་ཤོག་གྲངས་མེད་ལ་གསོད་པ་ཡར་ལ་འདེད་པའི་ཨུ་ཚུགས་ཀྱི་ཕ་ལོ། ཚེ་ནག་པོ་ཐོས་པ་ཡི་རེ་བ། རེ་བ་འདི་མ་ཤོར། ཨོ་ཧོ། རེ་བ་འདི་མ་ཤོར་རོགས། ཝུ། ནང་ཆེན་ནང་ཆེན་ནང་ཆེན་གང་ན་ཡོད། ནང་ཆེན་ནང་ཆེན་ནང་ཆེན་སེམས་ལ་ཡོད། ནང་ཆེན་ནང་ཆེན་ནང་ཆེན་གང་ན་ཡོད། ནང་ཆེན་ནང་ཆེན་ནང་ཆེན་འདི་ན་ཡོད། ཨོ་ཡེ། ནང་ཆེན་ལུང་པ་ང་ཡི་ཕ་ཡུལ། ངས་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ང་གཉིས་གཞས་བཏང་རྒྱུ་དེ་ག་འདྲ་ཆགས་སོང་། ང་རང་སྔོན་ད་སུ་གིས་ཡག་པོ་བཏང་སོང་། འདི་བི་ཉིན་ཅི་ཆེ་ན་ སུ་ཡག་པོ་བཏང་སོང་ལབ་འདི་ཚང་མ་མོ་གིས་ཡག་པོ་བཏང་སོང་ལབ་ཡིན་རོ། ཨོ་ཁེ། ཨེ་ནི་ཝེ་སི་བྲིས་ད་རོ། མཆན་ནང་ལ་སྐྱོན་རོགས་བྱེད། སུ་གིས་ཡག་བཏང་སོང་། ངས་ཡག་པོ་ཆགས་སོང་ལབ་མེད་ད། ཨ་ནི། ཡིན་ནའི་ད། ང་ད་ཡག་པོ་ཁྱོན་ནས་ཆགས་མ། ང་སྐད་ད་དངོས་གནས་ཁོ་ར་ཡིན་ནའི། ང་ཡར་གི་འགྲོ་གི་རེད་ད་ཡ། ཡར་གི་འགྲོ་གི་རེད་ད། ང་རང་ཡིད་ཆེས་བྱེད་ཀྱི་ཡོད་རོ། ཉི་མ་གཅིག་ཁྱོད་ལ་ཡག་བཏང་གི་རེད་ད། འདི་ངས་ཡིད་ཆེས་བྱེད་ཀྱི་ཡོད། ཁྱོད་རང་ལས་ཁྱོད་རང་ལས་སྐད་གྲགས་ཚ་བྱེད་ཀྱི་རེད་ད། ཉི་མ་རྟག་པར་མོ་ལབ་པ་རེད་ད། མོ་སྐད་ག་ཚོད་མོ་ག་ཚོད་ཡག་པོ་ཡོད་ན་ཡ། ངའི་ཁ་ལོ་ང་ལ་ག་རེ་ཡིད་ཆེས་ཡོད་ལབ་ན། ང་རང་དཀའ་ལས་བརྒྱབ་ན་མི་འདོད། ཚང་མ་ངས་རྡིབ་ཀྱི་རེད་ལབ་ རེད། ཨ་ནི་ཚང་མ་དཀའ་ལས་བརྒྱབ་ན་ཡ། ཡར་རྒྱས་མ་གཏོགས། ཚང་དཀའ་ལས་བརྒྱབ་ན་ཚང་མ་ཡར་རྒྱས་འགྲོ་ཡི་རོ། ཨ་ནི་ར། སེམས་པ་ལས་རོ། ང་ཚོ་སྐད་ལ་ཡ་དེ་ རེད་རེད་རེད། པྲེག་ཊིས་བྱེད་དགོས་ པྲེག་ཊིས་བྱེད་དགོས་རེད་ད། ཁྱོད་རང་ཚོ་སྐད་ཡག་པོ་མེད་ན་སེམས་ཤུགས་མ་ཆག་ཉི་མ་གཅིག་ངས་ད་ཡག་བཏང་ན་ང་རང་གི་བཏང་བ་གཅིག་པ་ཆ་ཚོར་བ་སླེབས་ས་རེད་ཡ། རེད་རེད་རེད། དགའ་ས་རེད་ཡ་ཨ་ནི། འདི་གམ་བརྩེ་བ་ཡོད་རེད་ད། སྐྱེ་དམན་ལབ་ན་ཨེ་འདྲ་འགྲོ་དགོས་རེད་རོ། སྐྱེ་དམན་འདྲ་འགྲོ་དགོས་ན། tooting.com་ནང་བརྩེ་བ་ལས་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་བྲོ་བ་ཆེན་པོ་བྱུང་ཡོད་རེད། བྱུང་བའི་རེ་བ་ཡོད། ཨ་ནི་ད་ཚང་མ་ལ་ག་པར་སྡོད་ན་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་སྣང་བ་རྣམ་རྟོག་མ་བརྩི་རོགས་བྱེད་རོགས། ད་ག་རང་ཡིན། Bye bye. Bye bye. Bye bye. 감사합니다. 감사합니다. 사랑해요. 하요. 합세요. 제 합세요.